ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཞོགས་ཀས་ཨ་ད་ཞོགས་ཀས་ཆུ་ཚོད་7་པ་རེད་ཤག་དེ་རིང་སྔ་པོ་རོ་ཞིག་གཉིད་སད་ཟེར་ར། ཨ་ནི་ཁ་ཅིག་ལ་ན་དང་པོ་ལས་ཀ་འགྲོ་རེད། ཨ་ནི་ལས་ཀ་ཆུ་ཚོད་10་དང་ཕྱེད་ཀ་ལ་གྲོལ་ཟེར་ར། གྲོལ་ནས་བྱས་ནས་ནང་ལ་ཆུ་ཚོད་11་ལ་སླེབས། ཆུ་ཚོད་11་ཟེར་མེད་སྐར་མ་5་ལ་སླེབས་ཟེར་ར། ཨ་ནི་ཏིས་སྔ་པོ་རོ་ཞིག་ལངས་ཉལ་ཡིན་ར། སྔ་པོ་ཉལ་བྱས་ནས་ཨ་ནི་སྔ་པོ་གཉིད་སད་ཟེར་ར། ཨ་ནི་ཨ་ད་ཆུ་ཚོད་5་དང་ཕྱེད་ཀ་ཟེར་ལ་ལངས། སྤུ་གུ་ཅིག་བྷི་རེག་ཕ་སི་བཟོས། ལན་ཆི་བཟོས། ཨ་ནི་ཡོན་ཆབ་ཕུལ་བྱས་ནི་ར། ཨ་ནི་ཨ་ད་རེ་ཌི་ཆགས་ས་ནི་སློབ་གྲྭ་འགྲོ་ཡ་གི་དུས་ཚོད་རིང་མི་འདུག་ཨ་ནི་ཨ་ད་སྒུག་དུས་ང་ཨ་ནི་བེ་བི་ཆུང་བ་དེ་ཉལ་བསྡད་ཤག་ར། ཉལ་བསྡད་ཤག་ཨ་ནི་བརྙན་ཐུང་ཆུང་ཆུང་ཅིག་བཟོ་དགོས་བསམས་ཁྱེད་ཚོ་ལ་ར། ག་ཅི་ལབ་ན་དེ་བརྙན་ཐུང་དེ་མ་བཟོས་པ་རང་ཐེབས་ར། ག་ཅི་ལབ་ན། ཡང་དེ་བརྙན་ཐུང་དེ་སུའི་སྐོར་ལ་རེད་ཤག་ལ། ཡང་སྡིག་པ་ར་ཙ་མི་བསོད་བདེ་ཉམས་ངན་འོ་དེ་སྐོར་ལ་རེད་ཤག་ཨ་ནི་བི་ཌིའོ་དེ་འགོ་ནས་མ་བཟོས་གོ་མ་བཟོས་གི་ཐབས་ཤེས་བཏང་ཡིན་ར། ཡིན་ན་ཡང་མ་བཟོས་ཡ་རང་གི་ཨེ་འདྲ་ཐེབས། ག་ཅི་ལབ་ན། ཁ་ཤས་ཀྱིས་ངའི་ཡུ་ཊུབ་ལ་ཀོ་མེན་སླེབས་ཤག་ཨ་ནི་ཁ་ཤས་ཀྱིས་ངའི་ཨིན་སི་ཊ་གྷ་རམ་ལ་ཀོ་མེན་པ་རའི་ཝེ་ཊི་མེ་སེ་ཇི་འདྲ་བོ་སླེབས་ཤག་ར། ཨ་ནི་ཁྱོད་ཀྱིས་མི་རི་ལི་ཇན་ལ་ཡ་ལ་དེ་གཟུགས་པོ་བཙུགས་ཀྱི་འདུག་འདྲ་བོ་ཅིག་རེད། ཨ་ནི་ང་འདི་གཙང་མ་མ་བཟོས་རང་ཐེབས། གཙང་མ་བཟོ་དགོས་བསམས་ཟེར་ར། ངེད་ཀྱི་རི་ལི་ཇན་དང་ཁོ་རང་ཆོས་ག་རེ་བྱེད་ཀྱི་ཡོད་ན་ང་འབྲེལ་བ་མེད་ར། ང་ཚོ་ཡུ་ཊུབ་པ་དེ་ཚོས་ག་རེ་བྱས་ནས་ཁོ་ལ་ངོ་ལོག་རྒྱག་དགོས་རེད་ལབ་ན། ཨ་ནི་ཁོ་གི་བྱེད་སྟངས། ཁོ་གི་ག་རེ་བྱེད་རེད། འོ་དེ་བྱས་ནས་ང་ཚོ་གི་ངོ་ལོག་རྒྱག་དགོས་རེད། ཨ་ནི་ང་དེ་པར་དེ་བརྙན་ཐུང་དང་པོ་གཉིས་པ་གསུམ་པ་བཟོས་དེ་ར། པར་དེ་མ་སྟོན་གྱི་ང་མང་པོ་ཐབས་ཤེས་བཏང་ཡིན་ར། ཡིན་ན་ཡང་དེ་པར་དེ་མ་སྟོན་རང་ཐེབས་ཀྱི་འདུག་ག་ཅི་ན་ར་སྐད་ཆ་མགོ་ནང་ཐེབས་མེད་ན་ག་རེ་ཅིག་ཡིན་ན་ར། མེ་སེ་ཇི་མང་པོ་ཅིག་སླེབས་ནས་བྱས་ནས་ཨ་ནི་པར་དེ་མ་སྟོན་རང་ཐེབས་ར། དེ་ཨ་ནི་དེ་ཟེར་རུ་ཅིག་ར་པར་དེ་དེ་རེད་ར། ཁོ་ཚོས་བྱས་ན་ངས་རྒྱུན་ལས་བྱས་ན་ཁོ་ར་བཟའ་ཚང་དང་འཆམ་པོ་མ་བྱུང་འཐོར་ནས་ཨ་སེམས་པ་འགྲོ་མ་བདེ། ད་གང་ལྟར་སྨྱོན་པ་རང་གི་ལས་ཀ་རེད་དོ། དེ་འདྲ་ཅིག་ད་ཡིན་ས་རེད། ཡིན་པ་ཡིན་ན་ཡང་ང་དེ་ལ་ཧང་སང་དགོས་མ་རེད། ང་ཧང་ག་རེ་སང་དགོས་རེད། བདག་ཅག་གི་སྟོན་པ་དང་གུ་རུ་རིན་པོ་ཆེ་དང་ཨ་ནི་དེ་འདྲའི་གི་སངས་རྒྱས་ཀྱི་སྐུ་འདྲ་དེ་ཚོ་མདུན་ལ་བཞག་རྒྱལ་བའི་བཀའ་བསྟན་བཅོས་དང་རྫོགས་པ་ཆེན་པོའི་གསུང་དེ་ཚོ་མདུན་ལ་བཞག་མཁན་ཆེན་འཇིགས་མེད་ཕུན་ཚོགས་དང་སྐྱབས་མགོན་རིན་པོ་ཆེ་དང་པད་ནོར་རིན་པོ་ཆེའི་སྐུ་པར་མདུན་ལ་བཞག་དེ་ཚོ་སྒང་ལ་རྐང་པ་ཆག་ཆག་བྱས་ནས། བྱས་དེ་དུས་སྒང་ལ་ང་ཚོ་བོད་པའི་ནང་ལ་དེ་ཙམ་ཚོར་བ་མེད་སྐྱོ་འགྲོ། ལྷག་པར་དུ་ད་ལྟ་དཔལ་ལྡན་སྲིད་སྐྱོང་ཕེབས་ཚར་འདུག་དབྱིན་ལན་ནས་དཔལ་ལྡན་སྲིད་སྐྱོང་མཉམ་དུ་པར་རྒྱག་ནས་སྐད་གྲགས་ཆེན་པོ་ཅིག་འགྲོ་རེད། ཁོང་གི་བཀའ་བརྒྱུད་ལན་ལས་ལ་ད་ངས་ངོ་ཤེས་སོང་། རྗེས་མ་ཧ་གོ་གི་ཡོད་སོང་རེད། ཆོས་རིག་བཀའ་བློན་ཡིན་པའི་ཆ་ནས་དེའི་ཐོག་ལ་ལན་ག་རེ་རྒྱག་པ་རེད། དེའི་སྒང་ལ་ང་རང་ཚོ་དངོས་གནས་དྲང་གནས་ཤེས་འབྲེལ་གྱི་ཐོག་ནས་ན་ག་རེ་བྱས་ཡོད་རེད། དེའི་ཐོག་ལ་དངོས་གནས་ཅིག་ང་ཚོ་ད་གྲོས་ཚོགས་འདིའི་ནང་ལ་ངས་བླངས་ནས་ཕན་ཐོགས་པ་འདྲ་ཅིག་ངས་མཐོང་མ་སོང་སྟེ། ཁོ་བླངས་ཚར་བ་ཡིན་ཙང་། ལྷག་པར་དུ་བཀུར་འོས་སྤྱི་འཐུས་ཁོང་རང་གིས་ཡིན་ན་ཁོ་ཡུལ་གྱི་ཁྲིམས་ཀྱི་ཐོག་ནས་བྱས་ཡོད་སོང་། ཨ་ནི་ཁོ་གིས་དེ་བྱས་ནས་ཨ་ནི་བོད་པ་ཡུ་ཊུབ་པར་མང་པོ་ཅིག་མ་སླེབས་པ་རང་ཐེབས་ནས་དེ་བརྙན་ཐུང་དེ་མ་བཟོས་པ་རང་ཐེབས་རེད། འོ་བྱས་ནས་ང་ཚོ་གི་ཡུ་ཊུབ་པར་ཚང་མ་གིས་ཨ་ནི་ངོ་ལོག་རྒྱག་དགོས་རེད་ལབ་ནས་ང་དེ་ལ་ཅིག་གཙང་མ་བཟོ་དགོས་བསམ་ས། ཨ་ནི་གཉིས་པ་དེ་ག་རེ་རེད་ཤག་ལབ་ན། ཁོ་རང་ཆོས་ག་རེ་བྱེད་ཀྱི་ཡོད་ན། རི་ལི་ཇན་ག་རེ་སྒང་ལ་འགྲོ་གི་ཡོད་ན། ང་ཚོ་ཇུས་གཏོགས་བྱས་ཡོད་མ་རེད། Freedom of Rights ཡོད་ར། འོ་དེ་100%་རེད། རའིཊ་རེད་ར། ཁོ་རང་ག་རེ་བྱེད་ཀྱི་ཡོད་ན། ཁོ་རང་ག་རེ་ལ་བརྩི་གི་ཡོད་ན། ང་ཚོ་འོ་དེ་གི་ངོ་ལོག་རྒྱག་གི་མེད་ལབ་ནས་ང་དེ་ལ་ཅིག་ལབ་དགོས་བསམ་ས་ར། ང་ཚོ་ངོ་ལོག་རྒྱག་ཡ་གི་རྒྱུ་མཚན་དེ་ངས་ད་ཁོ་རང་བྱེད་སྟངས་ཀྱི་ག་རེ་བྱེད་ཀྱི་རེད། འོ་དེ་རེད་ལབ་ས། འོ་དེ་རང་རེད། ཨ་ནི་གསུམ་པ་དེ་ག་རེ་རེད་ཤག་ལབ་ན། ཁོ་རང་གི་ཊར་གེཊ། ཁོ་རང་གི་ཊར་གེཊ་ག་རེ་རེད་ཤག་ལབ་ན། ཁོ་རང་གི་ཊར་གེཊ་དེ་བོད་པ་ཚང་མ་དཀྲུག་བཏང་ཡ་དང་། ཨ་ནི་བོད་པ་ཚང་མ་གི་སེམས་པ་དཀྲུག་ཡ་གི་ཊར་གེཊ་རེད་ཤག་ར། ཁོ་རང་འོ་དེ་རང་ཐབས་ཤེས་སྒང་ལ་འགྲོ་བསྡད་ཤག་ར། ག་རེ་བྱེད་ནི་ལབ་ན། ཁོ་རང་གི་གྲྭ་པ་དེ་ཚོ་ལ་སྣང་བ་འགྲོ་གི་མི་འདུག་ཨ། ཨ་ནི་གྲྭ་པ་དེ་ཚོ་ལ་དཔེ་ནག་པོ་ནག་པོ་ལབ་བྱས་ནས། ཆོས་སྒང་ལ་ནག་ང་ཚོ་བོད་པ་ཆོས་སྒང་ལ་ནག་པོ་ལབ་ནས་བྱས་ནས་སེམས་པ་འཁྲུག་ཡ་དང་བོད་མི་དེ་ཚོ་དཀྲུག་ཡ་གི་ཐབས་ཤེས་བཏང་གི་འདུག་ཨ། ཨ་ནི་ཁོ་རང་ལ་ང་མེ་སེ་ཇི་གཅིག་བཞག་དགོས་བསམ་ས། ཁྱོད་རང་གིས་ག་རེ་ལབ་ནའི་འདྲ། ཁྱོད་རང་གིས་གྲྭ་པ་དེ་ཚོ་ལ་ག་རེ་ནག་པོ་ལབ་ནའི་འདྲ། ང་ཚོ་སེམས་པ་འཁྲུག་གི་མ་རེད་ལབ་ནས་ཁྱོད་ལ་མེ་སེ་ཇི་གཅིག་བཞག་གི་ཡོད་ར། ང་རང་ངོས་ནས། སེམས་པ་འཁྲུག་ཡ་གི་ག་རེ་ཐབས་ཤེས་བཏང་ནས་ང་ཚོའི་བོད་པ་ཚང་མ་སེམས་པ་འཁྲུག་ཐེབས་ཀྱི་མ་རེད། འོ་དེ་ཅིག་ཁྱོད་ལ་ལབ་དགོས་བསམ་སོང་ར། ཨ་ནི་གསུམ་པ་དེ་ག་རེ་རེད་ཤག་ཨ་ནི་ཁོ་རང་ལ་ཅིག་པར་སོ་ནལ་རེད་ཤག་དེ་ར། ཁོ་རང་གྲྭ་པ་ཡོད་དུས་སྐབས་ནས་ཅིག་ནི་ཁོ་རང་ཆུང་ཆུང་ནས་ཡིན་གྱི་ར། ད་ཁོ་རང་གེ་ཅིག་རེད་དོ། ཨ་ནི་འོ་དེ་ཅིག་ནི། ཨ་ནི་དེ་བརྙན་ཐུང་དེ་བཟོས་དེ་ར། དུས་ཚོད་ག་འདྲས་ཟིན་པ་ཡང་ཧ་གོ་མ་སོང་། ཆུ་ཚོད་8་དང་ཕྱེད་ཀ་ཡོལ་ཚར་ཤག་ཨ་ནི་ང་སྤུ་གུ་སྐྱེས་ནས་ཚུར་སླེབས་དེ་བརྙན་ཐུང་དེ་ཀོན་ཊི་ནིའུ་བྱེད་ཀྱི་ཡོད་ར། ཨ་ནི་ངེད་ཀྱིས་དེ་ལ་གསལ་བཤད་བྱེད་ཡ་དེ་ག་རེ་རེད་ཤག་ལབ་ན་ར། ཁོ་རང་གི་སྣང་བ་མ་འགྲོ་ཡ་གི་ར། ཨ་ནི་ཁོ་རང་གི་ཁོ་རང་སྐྱེས་དུས་ནས་ཁོ་རང་ཡིན་གྱི་ར། ད་ཁོ་རང་གེ་རེད་ལབ་ཀྱི་འདུག་ཨ་ནི་གེ་རེད་ལབ་ནི་ང་སྡུག་ཅག་ལབ་ཀྱི་མེད་ར། མི་ཚང་མ་ལ་སོ་སོ་ནུས་པ་ཅིག་ནུས་པ་ཡོད་རེད། ག་རེ་ཡིན་ནའི་ར། ཁོ་རང་སྐྱེས་དུས་ནས་ཁོ་རང་འབུར་འབུར་དེ་ལ་དགའ་བསྡད་མཁན་རེད་ཡིན་གྱི་ར། འོ་དེ་བྱས་ཙང་། ཨ་ནི་ཁོ་རང་གི་གྲྭ་པ་དེ་ལ་གྲྭ་པ་ལ་དགའ་གྲྭ་པ་དེ་ཚོ་ལ་དགའ་བྱིན་ར། ཨ་ནི་གྲྭ་པ་དེ་ཚོས་ཨེག་སེབ་མ་བྱེད་བྱིན་ར། ཨ་ནི་ག་ཅི་ལབ་ན་ཁོ་གི་བུ་དེ་ལ་དགའ་ན། ཨ་ནི་བུ་ཚང་མ་འབུར་འབུར་ལ་དགའ་བསྡད་མཁན་རེད་མ་ར། འོ་དེ་བྱས་ཙང་ཨ་ནི་ཁོ་གི་ནག་པོ་འགྲོ་ཡིན་དེ་ལབ་ཀྱི་ཡོད་ས་ར། ཁོ་ནི་གྲྭ་པ་སྐོར་ལ་ནག་པོ་ནག་པོ་ལབ། ཨ་ནི་ཆོས་ལ་ནག་པོ་ལབ་བྱེད་ཀྱི་འདུག་འོ་དེ་བྱས་ནས་འོ་དེ་ཁོ་གི་རྒྱུ་མཚན་དེ་ར། རྒྱུ་མཚན་ག་རེ་ཡིན་ནའི་འདྲ་ག་རེ་མེད་ནའི་འདྲ་ང་ཚོ་ཇུས་གཏོགས་ཡོད་མ་རེད། ཨ་ནི་གསལ་བཤད་བྱེད་ཡ་དེ་ང་དེ་གཙང་མ་བཟོ་ངེས་འགྲོ་ས་ར། ཁོ་གི་ག་རེ་བྱས་ནས་ང་ཚོ་གི་ངོ་ལོག་ག་རེ་བྱས་ནས་རྒྱག་དགོས་རེད། ང་ཚོ་གི་ག་རེ་བྱས་ནས་ཡར་ལངས་རེད། འོ་དེ་གསལ་བཤད་རྒྱག་ཡ་ལ་དེ་བྱས་ཡིན། ཨ་ནི་བི་ཌིའོ་དེ་སྟོན་ས་བི་ཌིའོ་དེ་དང་ཨ་ནི་པར་དེ་སྟོན་ས་ད་ག་རང་ལ་ང་ཚོ་གི་ངོ་ལོག་རྒྱག་དགོས་རེད། ཨ་ནི་གཞན་པ་ཁོ་ཚོ་ཁོ་རང་པར་སོ་ནལ་ག་རེ་ཡོད་ནའི་ང་ཚོ་དེ་གི་ང་ཚོ་ཇུས་གཏོགས་ཨ་འདྲ་ཅི་ཡང་མེད། སོ་སོ་rights of freedom, rights of free speech ཡོད་རེད། ག་རེ་ཡིན་ནའི་ར་རའིཊ་ཡོད་རེད། ཨ་ནི་བརྙན་ཐུང་དེ་ག་རང་ད་ག་རང་ལ་མཚམས་བཞག་གོ། ཨ་ནི་ཚང་མ་གིས་ངའི་བརྙན་ཐུང་དེ་ལ་དགའ་བོ་དཔེ་དགའ་བོ་བྱེད་ཤག་ཨ་ནི་ང་རང་ཡིན་ནའི་བརྙན་ཐུང་བཟོ་ཡ་གི་འདོད་པ་འདྲ་བོ་ཞིག་སླེབས་ཀྱི་འདུག་ར། ཨ་ནི་ཁྱེད་ཚོ་གི་མེ་སེ་ཇི་དང་དེ་མང་པོ་བཞག་ཤག་ར། ཨ་ནི་བརྙན་ཐུང་མང་རུ་མང་བཟོ་ཡ་གི་འདོད་པ་འདྲ་བོ་སླེབས་ཀྱི་འདུག་ད་ག་ནང་ཁྱེད་ཚོ་གི་མེ་སེ་ཇི་ལ་ལྟ་ཀོ་མེན་ལ་ལྟ་བྱེད་ར། ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་ལབ་ཡིན་རེད་ར། ཨ་ནི་བི་ཌིའོ་དེ་ད་ག་རང་ལ་མཚམས་བཞག་གི་ཡོད། ཨ་ནི་གཞུག་མ་བི་ཌིའོ་ལ་ཐུག་ཡོང་ཚང་མ་ལོ་ལ། ཨ་ནི་མཇུག་མ་བརྙན་ཐུང་ལ་ག་རེ་བྱེད་དགོས་བསམ་སོང་ལབ་ན། ཨ་ནི་ཁྱེད་ཚོ་གི་ཀོ་མེན་སླེབས་ཀྱི་དེ་ཚོ་དང་ཀོ་མེན་བཞག་རྒྱུ་དེ་ཚོ་དང་ཨ་ནི་ཨིན་སི་ཊ་གྷ་རམ་ལ་མེ་སེ་ཇི་སླེབས་ཀྱི་དེ་ཚོ་ར་ཚང་མ་ལ་ལན་བཞག་ཡ་ཡིན། ག་ཅི་ལབ་ན་ལན་གཅིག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 ་ལ་ལན་སྤྲད་ཐུབ་མི་འདུག་ར། ཨ་ནི་དགོངས་དག་ཞུ་གི་ཡོད་ར། ཨ་ནི་ངས་ཁྱེད་ཚོ་ཚང་མ་ལ་ལན་སྤྲད་འོ་ར། འོ་དེ་ལ་བི་ཌིའོ་གཅིག་བཟོས་གནང་དགོས་བསམ་ཞུ་ལ་ར། ཨ་ནི་ཐུག་ཡོང་། ཨ་ནི་བི་ཌིའོ་འདི་ད་ག་རང་ལ་མཚམས་བཞག་གི་ཡོད། བའི།